དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། རེད། ད་དེ་རིང་གི་ལེ་ཚན་ནང་མུ་མཐུད་དེ་དགའ་སྤྲོའི་གླིང་ཁའི་གི་ལེ་ཚན་གཅིག་བསྡུས་ཀྱི་ཁག་གསུམ་པ་དེ་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན། དགའ་སྤྲོའི་གླིང་ཁ་སྐབས་བཞི་པ་འདྲ་ཞིག་ནི་སྡེ་དགེ་ནས་ཕབ་པ་རེད། སྡེ་དགེ་ཟེར་ཡོང་དུས་ཐོག་མ་ཡིད་ལ་ཡར་ཤར་ཡོང་བ་དེ་ནི་སྡེ་དགེ་པར་ཁང་དང་རྫོང་སར་དགོན་པ། ཁྲོ་ལ་དང་ཡུལ་ལུང་ལྷ་མཚོ། གེ་སར་གྱི་འཁྲུངས་ཡུལ་ཨ་ཤུ་རྩྭ་ཐང་། ལག་ཤེས་ཀྱི་ཕ་ས་སྨན་དཔྱད་སོགས་རེད་འདུག་ཨ། ད་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་གི་ནང་ལ་སྡེ་དགེ་པར་ཁང་གི་པར་བརྐོ་པར་འདེབས་ལག་རྩལ་དང་ལས་སྒྲུང་། སྡེ་དགེ་བྲོ་ཆེན་སོགས་ལེ་ཚན་གྱི་ནང་དུ་ཕབ་སྐྲུན་བྱས་པ་མ་ཚད། སྨན་དཔྱད་ས་ཆ་ལ་སོང་ནས་ལག་ཤེས་པའི་རྒྱུན་འཛིན་གྱི་གཏམ་རྒྱུད་ལ་ཡང་ཉན་པ་རེད། དེ་མ་ཚད་ཡུལ་དངོས་ནས་ད་ལག་ཤེས་བཟོ་རྩལ་ལ་ཉམས་ལེན་བྱས་པ་རེད་ལ། དེ་རིང་གི་ལེ་ཚན་ནང་ང་ཚོ་མཉམ་དུ་ཀྲུང་གོ་བོད་ཀྱི་ལག་ཤེས་བཟོ་རྩལ་གྱི་ཕ་ས་སྨན་དཔྱད་ས་ཆ་ལ་འགྲོ་ནས་ལྟད་མོ་ཅིག་ལྟ་རྒྱུ་ཡིན། སྡེ་དགེ་རྫོང་སར་རམ་སྨན་དཔྱད་ལ་མི་རིགས་ལག་ཤེས་ཀྱི་ཕ་ས་ཞེས་གྲགས། མི་རབས་མང་པོ་ལ་བརྒྱུད་པའི་སྲོལ་རྒྱུན་གྱི་ལག་ཤེས་འདི་ཉིད་ནི་བཟོ་ཡི་རིག་གནས་ཤིག་ཡིན་པ་མ་ཟད། འདས་པའི་ལོ་ངོ་སྟོང་ཕྲག་རིང་གི་མི་རྣམས་ཀྱི་སེམས་ཀྱི་འཁྱེར་སོ་དང་དགའ་སྐྱོ་ཆགས་སྡང་རིས་སུ་བཀྲ་བའི་རི་མོ་ལྟ་བུའང་ཡིན། ད་ལྟའི་དུས་སུ་ལག་ཤེས་ནི་ཡུལ་འདིའི་མི་རྣམས་དབུལ་ཐར་ཕྱུག་འགྱུར་གྱི་གནས་སུ་བགྲོད་པའི་ཐེམ་སྐས་སུ་གྱུར་ཡོད། དེ་རིང་ང་ཚོ་དགའ་སྤྲོ་གླིང་ཁའི་སྐུ་མགྲོན་ཚོ་དང་ལྷན་དུ་སྨན་དཔྱད་ལ་འཛོམས་ཤིང་། དང་པོ་ང་ཚོ་དགའ་སྤྲོ་གླིང་ཁའི་སྐུ་མགྲོན་རྣམས་དང་ལྷན་ཅིག་ཏུ་སྡེ་དགེ་རྫོང་མི་རིགས་ལག་ཤེས་དབུལ་སྐྱོར་འཁོར་ཁང་དུ་སོང་ནས་ས་གནས་འདིའི་ཐང་གའི་ལག་རྩལ་རྒྱུན་སྦྱོང་ལྟེ་གནས་ལ་རྒྱུས་ལོན་ཞིག་བྱ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འདི་ག་རེ། སྐོར་སྐོར་འདི་ཁྱེད་ད། སྐོར་སྐོར། སྐོར་སྐོར། ཨེ་རི་སྐོར་ཁི། ཨེ་རི་སྐོར་སྐོར་རེད་བ། ཨེ་རི་སྐོར་ཁི། ལགས་སོ་ལགས་སོ། སྐོར་ཁི། ཨ་ནི་ཀུ་རུ་རི་གི་ཅ་ལག་ཆི་བཟོ་རེད། སྐད་ཅིག་འདྲ་ལི། ཁུལ་འདྲ་ལི། ལགས་སོ། རི་གི་ཀུ་རུ་ཁྲ་བོང་བ་ཚང་མ་ཨ་ནི་ལག་པ་ཁི་གི་རེད། ཨེ་འདྲ་ནང་ཚོ་ཅ་རྒྱ་བ་ཟེར། ཡོ་ལག་པ་ཅ་ཨེ་འདྲ་འདྲ་འདྲ་ལི་འོ་ལག་པ་ཁི་གི་རེད། ཨེ་འདྲ་ལུག་པེ། ཨོ། ཡ་ཡ། ཁྲ་ཅ་རྒྱ་ཟིག་ག་ད་ལག་པ་ལས་ཟིག་ག་ད། ཁོ་ཅ་རྒྱ་ཟིག་ཁི་ཁི་ཡོ་ཆེ་ས་གི་མི་འདུག་ལག་པ་གི་ཤེས་ར་མི་འདི་འདྲ་ཡོང་ལ་མ་ལེ། ཨེ་ངས་ཨེ་ཅི་ལས་ལ་ཟེར་ད། ཨེ་བང་ཐང་ཀར། དེ་གི་ཏག་ཏག་གི། ལི་ཀ་ལེ་འདི་ཚོ་ཚིག་ག་འདྲ་བཟོ་ར། མང་ང་མང་ང་འཇོག་དགོས་གི་ས། ཨོ་ཡ། ད་དེ་ཁོ་རང་ངོ་མ་ཆོག་འདྲ་ཡིག་ད། ད་དེ་ཡག་པོ་རེད་ད་ཁ་རེ། རེད་ལེ། ཨོ། ཁོས་གོ་ཁོས་གེ་བཟོ། སི་པ་ཁི་ཤ་དོ་ཡོ་ཙེ་བཟོ་རྒྱ་ཡི་བཟོ་རོ། རེད་རེད་རེད། ལེ། ཀུ་རུ་འདི་གི་སྐད་ཅིག་བཟོ། ཁི་འདྲ་བཟོ་རེད་ལེ། ཨོ་ཤི་ཏར་སྐད་ཅིག་བཟོ་རོ་མ་སྔ་ཤི་སྐད་ཅིག་ནས་འདྲ་བཟོ་རོ་མ། ཡ་རྒན་བདེ་སྐྱིད། ང་ཚོ་ཁོང་རྣམ་པ་གི་ལས་ཀྱི་ལག་ཤེས་སྐད་ཅིག་རེད་དེ་ཚོར་གཅིག་བཏང་འགྲོ་རེད། ཡ་ཡ་ང་ཚོ་དེ་མིན་དེ་མིན་དེ་ལྟར་འགྲོ་ཨ། སྐུ་ཚེ་རིང་ཡ་སྤྲོ་ཚེ་རིང་། ཚེ་རིང་ལོ་བརྒྱ། ཨ་ཡ། ཨ་སོ། ཨོ་ཡ་ཁོ་གི་ད་ཐོན་རྫས་མང་པོ། ངོ་མ་བཀུག་ད། ད་ཉོ་དགོས་མ་ནི། ཡ་ཁྱེད་ཁམས་བཟང་། ཁམས་བཟང་། ཁམས་བཟང་། ཅི་འཐག་ཏུ་ཤེས་པ་རེད། སྐད་ཅིག་འཐག་རེད། སྐད་ཅིག་སྐད་ཅིག་ཨེ་ནི་དེ་རེད། རྒྱུ་ཆ་ཅི་རེད། རྒྱུ་ཆ་འཁེལ་གི་རེད། ཨོ་འཁེལ་ཡི་སོང་འཁེལ་ཡི། སོང་ཡག་གི་ཉི་མ་གཅིག་སྐད་ཅིག་གཅིག་འཐག་ཐུབ་རེད། ཐུབ་མ། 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 ཉི་མ་གཉིས་འཐག་གི་རེད། ཉི་མ་གཉིས། སྐད་ཅིག་གཅིག་སྐད་ཅིག་གཅིག་ཨེ་ནི་རྒྱུ་ཆ་ཕྲ་བོ་ར་དེ་ཉི་མ་གཅིག་འཐག་ཐུབ་མ། དེ་རྒྱུ་ཆ་ཅི་ཙམ་ཕྲ་ན་དེ་ཁོ་དེ་རྗེས་མ་གི་རྒྱུ་དེ་ཕ་ཅིག་ཅི་ཙམ་ཡག་ཡག་ས་བརྩི་དགོས་རེད། ཡག་ས་བརྩི་ལེ་རེད། ཨེ་ནི་ཅི་སེང་ཁི་གི་ཕྲ་བོ་ཞིག་འཁེལ་ཐུབ་ན་དེ་ལྟ་རྒྱུ་ཆ་གི་ད་ཡང་མང་ཆེ་ལེ་རེད། ཁྱེད་ཀྱིས་ཐང་ཐང་ལོ་ག་ཚོད་ཙམ་རེད་ལེ། ད་ང་ལོ་90ཡན་ཞིག་དེ་རྗེས་སུ་ཏོག་ཏོག་ལས་ཅི་ཅི་ནོ་མ་གི་ཏོག་བསྡད་ཟིག་དེ་སྨྱོན་པའི་ལས་བསྡད་ཟིག་ཅི་ཟེར་བ། མ་གི་སྣ་ཡི་སོང་། མ་གི་ཁྱེད་ལ་བཙབ། ཨོ་མ་གི་ང་ལ་བཙབ། དེ་ལྟར་ང་རང་སྣ་ཡི་ཚོང་ཟེར་དེ་བཙོང་ལེ། དེ་དེ་ནས་ཅི་ལ་མ་ཁི་མ་ཅི་ནས་ཅི་ཙོག་ལ་རྒྱུ་མ་ཆད་ཟིག་རེད། ཐོག་ཐོག་རྒྱུད་པ་ཡོད་ལ་ར་ཆེ་ས། རྒྱུད་པ་ཀོ་ཆད་ཡོད་མ་གཏོགས་ལུང་པ་ནང་རེད་པ་དེ། ད་བདུན་བ་ཅི་རེད་དེ་འདི་ཉོ་བདུན་བ་གྲོང་རེད་དེ་ཅི་སེམས་ལ་ཡིད་ཕངས་གྲོང་ཞིག་དེ་དགེ་ཀི་ལོ་རི་ཕུན་ཚོགས་བཀའ་དྲིན་ཆེན་པོ་གི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ལུང་པ་སྨན་ཤར་ལུང་པ་ནང་ཚང་མ་ནས་ལ་རྩྭ་ཚང་མ་བྱས་ཏེ། རྒན་བློ་གྲོས་ཕུན་ཚོགས་ལགས། རྒན་བློ་གྲོས་ཕུན་ཚོགས་བྱས་ཏེ། ཁོང་གི་མཚན་སྙན་གྲགས་ད་ང་ཚོ། ཁོང་གི་རེད། ཨ་ནི་མི་ལོ་རྗེས་མི་བྱས་ཟེར་ཨ་ནི་ཞིག་ཡོང་ལས་ཐུ་ཟེར་གི་བཀའ་དྲིན་དེ། ལགས་སོ་ལགས་སོ། དེ་དེའི་གི་རྗེས་སུ་དུ་ལོང་ལས་ཤང་རེད་ཆུ་རེད་རྒྱ་གར་བཀའ་དྲིན་ཆེན་པོ་གི་ཨ་ནི་བྱས་ལ་གསོ་སྐྱོང་བྱས་གྲོང་འཛུགས་སྐྲུན་བྱས་ཁང་པ་ལས། ཡང་གྲོང་ལས་ཞིག་ད་ངས་འདི་ནམ་རྒྱུན་འདི་རེད། འདྲ་གི་ཐོན་རྫས་རྫ་རྫི་རྫ་རྫི་ཚོང་ཁང་ནང་ན་རེག་འདུག་རྒྱུ་རེད། ཐག་མཐའ་འཁོར་ལས་སེམས་སུ་ངོ་མ་དངོས་སུ་མིག་གིས་མཐོང་མ་མྱོང་། དེ་རེད་མི་ཟེར། ད་སྔོན་མ་སྔོན་མ་ངས་འབྲོག་པ་ནང་ལ་བསྡད་དུས་སྐབས་སུ་སྦྲ་ཡོད་རེད་ལ་སྦྲ་ནག་རེད་རེད་རེད། ད་དེ་མཐའ་གི་རེད་བསྡད་དགོས་རེད་ངོ་མ། དེ་འོ་ངི་ལོང་ཙ་ཏོག་ཏོག་ལི་རེད། རེད་རེད་རེད། སྔོན་མ་རྗེས་སུ་ཏོག་མྱོང་། དེ་སྦྲ་ཏོག་ཟིག་ཤུགས་ཡོད་གི་ར་དེ་ཤུགས་མེད་ཟིག་ཏོག་མི་འདུག་རེད། སྦྲ་ཐག་ཏུ་ཁྲིད་ཁྲིད་ཅི་པག་ཐག་གི་རེད། ཡང་དེ་སྔ་འདྲ་ཡིན་ན་སྦྲ་ར་དེ་འདྲ་ཐག་འགྲོ་ར། ད་དེ་རིང་ཁ་སང་དུས་རབས་དང་མཐུན་པའི་གི་དེ་རིང་སྐད་བྲིས་ཟེར་གྱི་འདྲ། ཨོ་ད་ད་དེ་འདྲ། ཨོ་ད་ད་གི་ཅི་ཟེར་གི། ཨོ་དུས་རབས་དང་མཐུན་པའི་གི་དེ་འདྲ་གོང་ས་གཙང་གི་རང་བཞིན་ལྡན་འདུག་ཟེར་གི་ཐང་ཐག་ཏུ་ཤི་ད་ལེ། དེ་འདྲ་རེད། ད་ཅི་ཚོང་འདྲ་འགྲོ་ག་ནས་འགྲོ་ལྟ་ལ་ཤི་དེ་ཨོ་རྗེས་སུ་ལས། ཁྱེད་བུ་མོ་ལ་ཅི་འདྲ་བཙལ་ཡིན་ད། ད་བུ་མོ་ལས་དང་པོ་སློབ་གྲྭ་ངོ་ཟིག་དེ། སློབ་གྲྭ་བུ་མོ་འགྲོ་མྱོང་ལེ་རེད། རེད་རེད། སློབ་གྲྭ་དེ། སློབ་ཆེན་དེ་འཐེན་བྱ་དེ་ནི་མི་བླངས་ཏེ་ཞི་ལ་ཤི་ད་ཨ་ནི་རྒྱུན་འཛིན་འདྲ་བྱེད་ཡང་། རྗེས་ཆད་མི་དགོས་ཟེར་ཅིག་གི་རེ་བ་རྒྱག་ཟ་དེ་མོ་དེ། སློབ་གྲྭ་ནང་དེ་ནས་ཡར་ཟེར་ཞུ། ཡ་སློབ་གྲྭ་ནང་ནས་ཡར་སོང་ཞུ། ཨོ་ཡར་དེ་མིན་ལས་ཀ་མ་ལས། ཨོ་དེ་ངའི་ལས་ཀ་འདི་ལས་རོགས་བྱེད་ཡར་བཤད་བྱ་དེ་ནི་ང་དགའ་སྤྲོ་སྤྲོ་ཆེ་ཞུ། དེ་རྒྱུ་ཆད་མ་ལས། རེད་རེད། ཁྱེད་དང་སློབ་གྲྭ་འགྲོ་ཚར་དུས་འདྲ་མི་འདྲ་མང་པོ་རོལ་མྱོང་། དེ་ནས་ཡར་ཐོན་དུས་ཡང་ཅིག་དེ་ལས་འདུག་མི་འདུག་འདྲ་དེ་འདྲ་ཡོད་མྱོང་། དང་པོ་ང་རང་དེ་ཚོ་བསམ་པ་ཅི་ད་འདི་དཀའ་མོ་འདྲ་ཅིག་རེད་ཟེར་ན། ད་ང་རང་ཅི་བསམ་ཟེར་ན་མ་འོངས་པ་ད་ང་ཚོ་སྣ་ཡི་ཚོ་རེད་འདི། ལུང་པ་དེའི་ནང་རེད་ཅེ་ན་ད་ང་ཚོ་ལ་ཤས་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་དེ་གལ་ཆེན་པོ་ཅིག་རེད་འགས་དྲན་ཞིག་ང་རང་། དེ་ཨ་བ་ལོ་ཧ་ལས་རེད་དེ་ཡིན་དེ་གོང་པ་ན་ལས་རེད་དེ་ཡང་ཉམས་འགྲོ་ས་འགས་འགྲོ་ཅིག་དྲན་ཞིག་ང་རང་འདི་ངོ་ཡས་ཅིག་བྱ་ཟིན། ང་ཞི་མོ་སློབ་ཆེན་ནས་མཐར་ཕྱིན་སོང་ངས་དེ་གི་ཨ་མ་གི་ང་ཞི་མོ་གི་ད་ངས་འདི་རྒྱུ་ཆ་སྐྱོ་གི་ཟིན་ཞི་བ་ཐོན་དང་ང་ཟེར་ག་དེ་གི་ཨ་མ་གི་ཞེ་གུ་དྲན་ཉིག་གི་ནང་ང་བཟོ་ཉིག་ཅིག་ཁྲིད་དེ་གོ་གི་དེ་གི་ད་ངས་སེམས་ཅིག་ཙིག་གེ་ཅི་ཟེར་གོ་ནི། ད་ཅིག་དགའ་རྒྱུ་ར་དགའ་གི་ད་ཞུ་བོད་གི་ལག་རྩལ་སྦྱང་གོ་འདིར་དགའ་ན། ད་ཉི་ཟིག་ག་དུ་མོ་སྐོར་ཟིག་གི་ད་ཁི་རེ་ལས་རྒྱུན་འཁྱོངས་ནས་དེ་ཁེ་ད་བ་གོ་མོ་ན། དེ་གི་ད་ངོ་མ་གི་ངར་གི་འདུག་གི་སེམས་གཏིང་གི་ད་སྲོལ་རྒྱུན་གི་རིག་གནས་གི་སྐོར་འདིར་དགའ་རྒྱུན་འཁྱོངས་ལས་ཁི་རེ་ལས་ད་ནོ་གི་ད་དགེ་རྒན་རྣམ་པ་བཀའ་དྲིན་ཆེ་ཞུ་ནི་ཡིན། ལས་འགན་སྤྲད་དེ་ལས་འགན་དེ་བཟང་བོ་བྱས། ལས་འགན་ཚོ་ལས་འགན་ཐོངས་ད་ལེ། ཨོ། ཤིང་བརྐོ། ད་སྤྱིར་བཏང་བས་ན་ང་ཚོ་སྨན་ཤོད་ཡོད་དེ། བོད་ཀྱི་ལས་རིགས་ལག་རྩལ་ལག་ཤེས་ཀྱི་ཕ་ས་ཡིན་ཟེར་དགོས་རེད། རེད་རེད་དེ། ང་ཚོ་གཤམ་གྱི་ལས་འགན་དེ་ཤིང་བརྐོས་བཟོ་ས་ལ་འགྲོ་དགོས་ས་རེད། ཤིང་བརྐོས། ཨོ་ཤིང་བརྐོ་ས། ཤིང་བརྐོས་ད་ཤིང་གི་ངོ་ལ་བརྐོ་རྒྱུ་ད་ལྟ་དེ་སྤྱིར་བཏང་བས་ན་སྨན་ཤོད་ཡོད་ཀྱི་བཟོ་རྩལ་ནང་གི་གཅིག་ཡིན་རྒྱུ་རེད། བཟོ་རྩལ་མང་པོ་ཡོད་ར་སྨན་ཤོད་ད་བཟོ་རྩལ། ཟེར་དགོས་ནོ་ན། ཨོ་ད་ལྟ་ང་ཚོ་འཁེལ་འཐག་བཟོ་ས་དང་ཐང་འཐག་རྒྱུ་དང་རེད་ར། ཨོ་དེ་ནས་ཤིང་བརྐོས། རེད། ཨོ་ལགས་སོ། ད་ཨ་ཆུ་ཤིང་བརྐོ་འཇུག་གི་ན་དེ་རང་རེད་ད། སྤྱིར་བཏང་བས་ན་ད་ནང་ངེད་ཀྱི་ང་ཚོའི་ལས་ཀ་མང་པོ་ལ་ལྟད་མོ་མང་པོ་བཤད་དེ་དེ་ནས་ལྟད་མོ་མང་པོ་རེད་དེ་རྒྱུ་མང་པོ་བླངས་ཏེ་དེ་ཡིན་དུས་དུས་ཚོད་མང་པོ་སོང་སྟེ་ད་ངེད་ཀྱི་དེ་ན་འགྲོ་རེད། རེད། རེད་ལ་རེད་ད་རེད། ཁ་ཚ་ན་མ་ངེས་རྒྱུ་རེད། རེད། ཨོ་བཀྲ་ཤིས་བདེ་ལེགས་རྒན་རྣམ་པ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ཡ། ཨ་ཕེབས་པ་དགའ་ཟིག་ཨ་ཡ། ཅེས་ལྟ་གནང་། ཨ་ཡ། ཡ་འགྲོ་འགྲོ་ཕེབས་འགྲོ་ཕེབས་འགྲོ། བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ་ལེགས། ཆུང་ཀུ་རི་མོ། འདི་ནང་ནས་རེད། སྡེ་དགེ་སྨན་ཤོད་ཀྱི་སྲོལ་རྒྱུན་ཤིང་བརྐོས་ནི་སྲོལ་རྒྱུན་བརྐོས་བཟོ་གི་ལག་ཤེས་ཁྲོད་ཀྱི་རིགས་གལ་ཆེན་ཞིག་ཡིན་ལ། དེ་ལ་ཤིང་སྣ་མི་འདྲ་བ་ཙན་དན་དང་ཤུག་པ་སྟུག་པ་སོགས་བེད་སྤྱོད་གཏོང་སྲོལ་རིགས་དུ་མ་ཡོད། ལོ་ངོ་མང་པོའི་ཉམས་མྱོང་བརྒྱུད་མཐར་ད་ལྟ་སྨན་ཤོད་སྲོལ་རྒྱུན་ཤིང་བརྐོས་ལག་ཤེས་ཀྱི་བརྒྱུད་རིམ་འཐུས་ཚང་བའི་ཅ་ལག་བཅས་དང་བརྐོས་བཟོ་གི་བརྒྱུད་པ་ཁ་གསལ་ཞིག་སྨིན་པས་ན། སྲོལ་རྒྱུན་རིག་གནས་ཀྱི་རིན་ཐང་བླ་ལྷག་ཏུ་ཆེ། དེ་རིང་གི་ལེ་ཚན་ནང་དུ་བློས་འཁེལ་སྐུ་མགྲོན་ཚོས་ཤིང་བརྐོས་ལག་ཤེས་ལ་དངོས་སུ་ལག་ལེན་བྱ་རྒྱུ་ཡིན་པ་མ་ཟད། སོར་རྩེ་གི་རྒྱུ་མ་ལྟ་བུའི་རོལ་རྩེད་འདི་ལ་ མྱོང་རོལ་ཅིག་བྱ་རྒྱུ་རེད། ང་ནི་ན་གཞོན་གྱི་ཤིང་བརྐོས་རྒྱུན་འཛིན་པ་ཞིག་ཡིན། ཁྱེད་རྣམ་པ་འདི་ན་རྫོང་སར་ཤིང་བརྐོས་འོས་སྦྱོར་འཁོར་ཁང་ནང་ལ་ཕེབས་པར་དགའ་བསུ་ཞུ། དེ་ནས་འདི་ན་ཁྱེད་ཚོ་ཕེབས་པ་དེ་འོས་འགན་དེ་ཅི་རེད་ཟེར་ན་ཤིང་བརྐོ་རྒྱུ་རེད། ཤིང་བརྐོ་རྒྱུ། ཤིང་བརྐོ་བཟོ་ཅིག་ཡ་ཡ། ང་རང་འདྲ་ཡིན་ན་ཆུང་དུས་ལོ་10ཁ་ནས་ད་ལྟ་བར་ལ་སྦྱོང་ཟིག་རེད། ལོ་18ཅིག་གི་ཚེ། ཤིང་བརྐོས་བཟོ་ལ་ད་སྦྱོང་ཡིན་དུས་ཚོད་ཀྱི་དུས་ཚོད་འགོར་ཚར་རེད། དེ་ནས་ང་ཚོ་ཤིང་བརྐོས་རྫོང་སར་ཤིང་བརྐོས་ནས་སློབ་སྦྱོང་བཟོ་བའི་མདོ་དབུས་ཁམས་གསུམ་གྱི་ད་སློབ་མ་མང་པོ་དེ་འདྲ་ཞིག་བཙལ་ཡས་རེད། དེ་ནས་ཁོ་ཚོ་ཞིག་སློབ་སྦྱོང་འདྲ་བྱས་དེ་འདྲ་འདྲ་བྱས་ཡས་རེད། དེ་ནས་ངས་ཁྱེད་ཚོ་ལ་ད་རྫོང་སར་ཤིང་བརྐོས་ཀྱི་བརྐོ་སྟངས་དེ་ཚོ་ཅིག་བཙལ། འདི་ན་བཟོ། ཐེངས་དང་པོ་འདི་ན་བཙུགས་ཚུལ་འདི། ཡིན་རུང་མི་འདུག་རྒན་ཚིག་དགོས་ཨ། ཡོད་མ་འགྲོ་རྒན། ང་ཡ། ཅི་མ་ལྟ་ན་ག་ལེ། ཡིན་རིག་རེད། དེ་ཡི་སྤྱི་དང་ཡི་རི་མོ་འདྲ་ཡིན་ན་ཅི་བཟོ་ལ་རེད། འདི་རི་མོ་འདི་ལ་པ་ཁྲ་ཟེར། པ་ཁྲ། འདི་ལ་མེ་ཏོག་རེད། འདི་པ་ཁྲ་རེད། སྤྱི་དང་བཀོད་ཀྱི་ཡིན་ན་ཁ་རོག་ཅི་ཆེ་འགྲོ་ཆུང་ས་མང་པོ་ད། ཆེ་འགྲོ་ཆུང་ས་མང་པོ་ཡོད་རེད། ད་འདི་སོ་སོ་ཅི་འདྲ་འདྲ་རེད། ད་ཅི་ངོ་ཅི་དོག་མ་ཅི་ཡིན་ན། རེད། ད་འདི་ན་འདྲ་ཡིན་ན་ཁོ་རུ་ཤིང་ཐོག་ཐོག་འདྲ་ཆེན་པོ་འདྲ་ཡོད་ར། དེ་གི་གདུང་ལ་འདྲ་ཞིག་བཀོད་ཀྱི་རེད། ད་ངས་ཟ་མ་ལས་ཅི་ཟ་ས། འདི་འདྲ་ན་ཁོ་ཆུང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 ་ཤིག་ཤིག་ཤིག་ད་ན་བཀོད་ཟེར་རེད། འདི་ན་ད་ཁོ་འདི་ན་འདྲ་ཐ་མ་ད་འདྲ་འདི་ན་བཀོད་ཟེར། ཨོ། དེ་རེད། ད་འདི་ཚོ་འདྲ་ཡིན་ན་ད་འདི་འགྲེང་བུ་བཀོད་ཀྱི་འདྲ། འགྲེང་བུ་བཀོད་ཟེར་རེད། ཁོ་ཚོ་འདི་འདྲ་ན་འགྲེང་བུ་རེད། ཁོ་འདི་ན་དེ་འདི་ན་ཞིག་བཀོད་ད་འདི་འདྲ་ཞིག་དེ་དང་དུ་ཅིང་དེ་སྦྱོང་དུས་ལག་པ་རྨ་དྲག་མོ་ཡིན་བསམ་པ་ནི། ལག་པ་ཐེངས་དང་པོ་ད་སྦྱོང་དུས་ག་འདྲ་ན་མ་རྗེས་སུ་རྗེས་སུ་བཟོ་རེད། ད་ཁོ་ལོ་འགྲོ་དུས་མ་བཟོ་རྒྱུ་ཡོད་མ་རེད། ད་ཅི་ཁོ་རུ་གི་ལོ་བཟང་འདྲ་ལོ་འགྲོ་ར། རེད་རེད། ང་ལོ་ཆུང་དུས་དེ་འདྲ། ཡང་བཟང་དེ་ངོ་མ། ད་བདེ་པོ་འདྲ་མགྱོགས་པོ་འདྲ་ཤུགས་ཆེ་འདྲ། ངས་བཀོད་གནང་ཡོད་ཚེ་དེང་སང་བཀོད་འདི་རི་མོ་དང་མ་བརྒྱབ་ས་དེ་དུ་བཀོད་ཚར། མགོ་མ་ཆེ་ངང་གི་དེ་ནས་མགྲོན་པོ་གི་ཡ། འདི། རྒན་ཁོང་མགྱོགས་པོ་དྲག་མོ་འདི་ལས། ད་བདེ་མོ་འདི་ཡིན་འདི་ལས། རྒན་གི་ཨེ་རི་ཤོག་གི་མ་རེད། ཤིང་རི་ཤོག་གི་དྲག་དྲག་རེད། ད་རྒན་ཁྱེད་ཀྱི་ནི་སྟབས་བདེ་པོ་དྲག་མོ་བཟོ་འདི་ཤིང་དེ་ལ་སྤྱིར་བཏང་ཤོག་གི་བྲིས་ནང་བཞིན་དེ་སྟབས་བདེ་པོ་བཟོས་ས། ད་ངས་གི་ཤིང་ཁ་ལ་ཚོད་ལྟ་རུ་བཟོ་རྒྱུ་དེ་ནི་ག་ནི་འདྲེས་མ་རེད། དགེ་རྒན་གཅིག་གི་ལབ་རོགས་བྱེད། ཨོ་ཡ། རེད་རེད་རེད་རེད། གཅིག་བདེན་བདེན་ཤོག་ཐང་གཅིག་ལྟ། ཀོ་གི་ལེ་ཚ་ལ། དེ་རེད་ས་ད། འདི་འདི། ཁྱེད་གསར་བ་ག་ལ་གོ་འདི་འདི་ཡ་ང་ཅི་སྤྲད་ད་ད། ད་ལྟ་གི་ངས་གི་སྔ་བའི་སྦྱོང་བརྡར་འདྲ་ཨེ་ལས་ནས་ཀྱང་ད། གང་ལ། བྲིས་མ་བྲིས། ད་ཅི་མ་རེད། ག་ལེ་ཅི་མི་ཟེར་ག་ལེ་ཅི། ཤོག་མ་ཅང་ཨང་དང་། མ་རེད་ཡོ། མ་རེད་འདི་འདི་ཤེས། དང་པོ་ཐེངས་དང་པོ་འདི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 ་ཚུགས་ཆོག་རེད། ད་འདི་འོ་ཕི་ཞོག་གི་རེད་འདི་ད་ཅི། འདི་ཡོག་ཆོག་རེད་ལ། ཡོག་ཆོག་ཡ་ཡ། ཨོ་ཡ། འདི་འདི་འདི་ཞིག་ལ་བག་ཚུགས་ཚུགས། ལོང་ཚུགས་ཟེར་ནས་ད་ནི་འདི། འདྲ་ཞིག་ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཁྱེད་ཚོ་ཡག་པོ་བྱུང་བ། ང་ཕྱིར་ཅིག་འགྲོ་ཚུགས་ཚུགས། ཡ་ཡ་ཡ། ཨོ་ཡ་ཡ། ཡ་རྒན་ལགས། ག་གི་ཡ། ཨ་ཙི་ཡག་མོ་འདྲ་བཀོད་དེ་མོ། ད་ནི་ཤིང་བཟོ་ལོབས་ཚར་དེ་ཨ་བོ། དེ་གི་ད་ཡང་ཤོང་ཐོག་ལ་སྤུ་སྐྱེས་ཀྱི་ཡིན་ད་པ་ཡང་། ཤོང་ཁྲུ་ཁྲུ་ཐོག་ལ་སྤུ་སྲིན་དེ་ད། ད་དེ་རང་གི་ང་ལ་རྗེས་དགོས་དྲ་ལེ། དེ་ང་ལ་མེད་ནི། ང་ནི་ཤིང་བཟོ་ཞིག་སྟེ། རྫོང་སར་གི་ཤིང་བཟོ་ཞིག་ཡིན། ང་ནི་ཤིང་བཟོ་ཞིག་སྟེ། རྫོང་སར་གི་ཤིང་བཟོ་ཞིག་ཡིན། ལག་རྩལ་ང་ལ་མེད་ན། ང་ཡི་དགེ་རྒན་བཟང་པོ་བསྟེན་ནས་མ་འོངས་མདུན་ལམ་ནང་ནས་ཤིང་བཟོ་ཡག་པོ་ཡག་པོ། ཤིང་བཟོ་ཡག་པོ་ཆགས་ལི་རེ་བ། བཟོ་ཡག་རེ་བ། ང་ཤིང་བཟོ་ཡི་ཐོག་ང་ཤིང་བཟོ་ཞིག་སྲིད་དགོས། ཤིང་བཟོ་ཡག་པོ་ཞིག་སྲིད་དགོས། ད་དུས་ཚོད་ཚང་ཚར་སོང་། སྐུ་མཚམས་བཞག་གི་རེད། སྐུ་མཚམས་བཞག་སི་ཁར། སྐུ་མཚམས་བཞག་སི། ཁོ་ལ་པ་ཆེན་ཡོང་ཅིག་དང་སྐུ་མཚམས་བཞག་སི་མིན་གོ། ཤིང་སེ་ཕ་པོ་དགོས་ཡ། སྐྲ་རྫུན་འདིར་ཕོ། རྒན་ད་ནི་གྲབ་ཤིང་སེ་པོ་ནི་དོ། ད་ཡག་པོ་སྐད་མཁན་འདི་འདི་རྗེས་སུ་བཀོད་ནོ་འདི་ཕ་ཙིག་ཤི་ན་ཕ། རེད། ད་ཁྱོད་སྤྲང་བཀོད་ཚར་སོང་། བཀའ་དྲིན་ཆེ་རྒན། ད་ཆོག་ཤེས་ན་ཡིན་ན་གྲངས་གོ་ཐོ་ཚ་སི་ད། འདི་ན་གཅིག་འདི་ཕ་རྩེ་གཅིག་ཅིང་གི། དེ་འདི་ན་རྩེ་གཅིག་རུ་ལྡན་གི། གོ་རྒྱུ་དེ་ན་རུ་ནི་ཡག་པོ་གྲངས་རུ་ཁྱིམ། ད་རྗེས་མ་སྐུ་ཨུ་ད་མི་ད་ཤིམ་ད་ད་ཐིག་གི་ས་ད། ང་རྒན་སྐུ་ཨུ་ད་སྐུ་ཨུ་ད། ད་ཡག་པོ་གྲངས་གོ་ཙང་འདི། ད་གྲངས་གྲངས་ཀྱི་ཡོང་གི། ད་ཡང་གྲངས་གོ་ཚ་སོང་། ཆོག་ཤེས་འདི་ནི་གོ་ཐོ་མེད་ཟེར། དེར་དུ་ལྷུང་ད། ཨང་ཡ། ཨང་ཡ། རྒན་པད་མ་མེ་ཏོག་ལྷུང་དེ་རེད། ད་འདི་ཤེས་མ་རེད། ཤེས་མ་རེད། ཤེས་མ་རེད། དེ་ན་ཤོ་ཤོ་རེད། ད་ཁྱེད་ཚོ་ཚང་མ་ཤེས་ཡག་པོ་གྲངས་ཀུན་གྱི་སློབ་སྦྱོང་བཟོ་ཡག་པོ་གྲངས་གོ་ཐོན་གི། དེ་ནས་ད་འཇོག་གི་འདྲ་ཡིན་ན་ཁྱོད་ཚོ་ཇི་ཙམ་འཇོག་ཐུབ། ཁོ་ཚོ་ཇི་ཙམ་དེ་རེད། ཡོང་ཕ། རེད་ཁྱོད་ཚོ་ཁེ་རེད། དགའ་འདུག་ངའི་འཁྲབ་སྟོན་ན། ཕང་ཚོན་འཁྲབ་སྟོན་ཡོད་ར། རེད། ཡ་ལ་ད་བཀའ་དྲིན་ཆེ་ཨ། ཁྱེད་རྣམ་པ་དེ་རིང་ཡིན་ན་ལ། ང་ཚོ་སྨན་ཤོད་ཤིང་བཟོ་ལ་ངོ་མ་ཉམས་ལེན་ཐོབ་ཡིན་ན། མི་ཚེ་ནང་བསོད་ནམས་ཆེན་པོ་ར། སྤྱིར་བཏང་ང་ཚོ་ཡིན་ན། འདི་འདྲ་གོ་སྐབས་བཟང་པོ་ཅིག་སྒྲུབ་ཉམས་ལེན་ཡེད་རྒྱུའི་གོ་སྐབས་ཡོད་པ་མ་གཏོགས། མང་ཆེ་ཤོས་སུ་གི་ཅིག་ཚོང་ར་ནང་ནས་ཐོན་པ་ཙམ་མ་གཏོགས་ཕལ་ཆེར་འདི་ཀོ་ལི་གི་དེ་ཉམས་མྱོང་དེ་ཡོད་སྲིད་མ་རེད་བསམ་གྱི། ཡིན་དུས་ང་ཚོ་མཚོན་ན་གཅིག་ནི་སློབ་སྦྱོང་རེད། གཉིས་ནས་ཡིན་ན་ངོ་མ་ཁྱེད་རྣམ་པ་དཀའ་ལས་ཤེས་སོང་། ལྷག་པར་དུ་འདི་གི་སྒྱུ་རྩལ་གྱི་རིན་ཐང་ཡང་དེ་ལས་ཀྱང་སྔར་ལས་ཀྱང་ཧ་གོ་སོང་། དེ་ཡིན་དུས་ཁྱེད་རྣམ་པ་ལ་ད་བཀའ་དྲིན་ཞུ་ཚུལ་དུ་ཟེར་དགོས་རེད། རེད། ང་གཉིས་ཀྱི་བློ་གཅིག་པ་རེད། རེད། རེད་བློ་གང་འདུག་དེ་སྔ་ཡིན་ན་ངས་འདི་ཚོང་ཁྲ་ནང་ནས་རུ་ན་ཅིག་སྒོར་མོ་ག་ཚོད་རེད་བཟོ་ན་གོང་ཆེ་དུ་ཟེར་ཡོང་གི་རེད་པ། རེད་རེད་རེད། ད་དེ་རིང་འདི་འདྲ་དཀའ་ལས་ཅིག་རྒྱག་ཚར་དུས་ངོ་མ། ཁོང་ལུས་སྤྲད་དགོས། འོ་ལུས་སྤྲད། རྒྱ་ཤ་རྒྱ་སྤྲད། ཡིན་ན་ཡང་ང་སྒོར་མོ་མེད། གླ་ཡོད་གི་གླ་ཅིག་སྤྲད་རེད། འོ་ཡ། མ་རེད་མ་རེད། སྒོར་མོ་མེད་ཀྱང་རྟེན་འབྲེལ་ཡོད་ཟེར། རྟེན་འབྲེལ་ཡོད་འོ། དེ་ནས་ང་ཚོ་བོད་རྟེན་འབྲེལ་ཁ་ཆགས་ཟེར་ད་རྟེན་འབྲེལ་གཙོ་ཆེ་ཡོད་མ་ར། འོ་དེ་ཡིན་དུས་དེ་ནས་རྣམ་པ་ཚོ་ལ་ང་གཉིས་གླུ་ཞིག་ཅིག་ཕུལ་གྱི་ཡིན། གླུ་ཞིག་ག་འདྲ་ཡིན་ཡ། ཁྱོད་ཤེས། ངས་ཅི་འདོན་ཤེས་ན་ཁྱོད་ཤེས་ཟིན་ལེ། ཕ་ཅི་ཤེས་རེད། ཨ་ཙི་ཁ་ཚ་དེ་ལྷ་ས་མ་ཆགས་དེ། ཨོ་ཤེས་ཤེས། དེ་ནས་དེ་ལེན་ག་རེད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 ། ཨ་ཅེ་ཡ་ལ་གྲོང་། ཟི་ཐོ་དེ་གྲོ་ཟི་ཐོ་དེ་ཤི་མ་ཡི་ཅི། ཨོ་ཡ། ཨ་ཅེ་ཡ་ལ་གྲོང་། ལྷ་ས་མ་ཆགས་ལྷ་ས་ཆགས། ཡ་ཡ་རེ་ཨ་ཅེ་ལ་གྲོང་། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གདན་ལ་ཆགས། ཡ་རེ་ཨ་ཅེ་ལ་གྲོང་ཟེར། རྡོ་ར་ཁྲ་མོ་རྡོ་ར་ལས་སང་ཁྲ་མོ། ཡ་རེ་ཨ་ཅེ་ལ་གྲོང་། ཨ་ཅེ་ལ་གྲོང་། ཨ་མདོ་མ་ཆགས་ཨ་མདོ་ཆགས། ཡ་ཡ་རེ་ཨ་ཅེ་ལ་གྲོང་། ཨ་མདོ་མ་ཆགས་ཨ་མདོ་ཆགས་ཡ། ཨ་མདོ་ལང་སང་མདོ་ལ་ཆགས་ཡོད་རེ་ཨ་ཅེ་ལ་གྲོང་། ཨ་ཅེ་རྡོ་ར་ཁྲ་མོ་རྡོ་ར་ལས་སང་ཁྲ་མོ་རེ་ཨ་ཅེ་ལ་གྲོང་། ཨ་ཅེ་ལ་གྲོང་། སྡེ་དགེ་མ་ཆགས་སྡེ་དགེ་ཆགས། ཡ་ཡ་རེ་ཨ་ཅེ་ལ་གྲོང་། སྡེ་དགེ་མ་ཆགས་སྡེ་དགེ་ཆགས་ཡོད། སྡེ་དགེ་གཡུང་དྲུང་དེ་ལ་ཆགས་ཡོད་རེ་ཨ་ཅེ་ལ་གྲོང་། ཨ་ཅེ་རྡོ་ར་ཁྲ་མོ་རྡོ་ར་ལས་སང་ཁྲ་མོ་རེ་ཨ་ཅེ་ལ་གྲོང་། དགའ་སྤྲོ་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། རེད་མི་ཤེས་ཤེས་དེ། ཤེས་མི་ཤེས་ང་ཤེས་རེད་ལན་ལ་ལྟོས། ཤེས་སི་ཡོད་ས་མིན་གི་ཅི། སྤྲང་བོ་ཤེས་ཧྲ་ཡ། ཁྱོད་ཤེས་ཀོ་མི་ཐོ་སྤྲང་བོ་ཀ་ཡོད་ས་གི། ལག་པ་ཇི་སྲིད་བྲལ་ཏེ་སེམས་ངོ་མ་ཤེས་པོ་ཡོད་དྲག། ཤ་ཉེ་ཅི་རེད་འདུག་དྲ་ཁྱོད་མགོ་སྒུར་སྒུར་མི་ནི་ཅི་ཁ་གྲག་ཅི་མི་ཟིན་ཙི་གི་མི་སྤྲོ་ནི་མི་ར། ཁོ་གཉིས་ཁེ་སོང་གི་རེད་ས་ཤེས་སི་མི་གི་ལ། སྤྲོ་ཚལ་ཁ། སྤྲོ་ཚུལ་དུ་ཨོ་ད་ཚོ་ཕ་ཤེས་ཀུན་ཤེས་མི་ཤེས་རིག་དུ་ན། ཆོག་ལེ་སོང་། ཨ་ས་ངོ་མ་ལྟད་མོ་རེད་དེ་དེ་ར། དེ་ལ་དེ། ངོ་མ་དེ། ད་ལས་རིགས་ལག་རྩལ་ཚོ་སྤྱིར་བཏང་གི་རྫོ་རྫོ་ཁག་གི་རྫོང་དུ་ལ་མི་སོང་ངོ་མ། དེ་ལ་མྱོང་ལས་ཀ་ལ་དཀའ་ལས་ཆི་ཟིག་དང་རིན་ཐང་ཆི་ཟིག་རེད་དེ་རྒྱུས་ལོན་མེད་ཚར་དུས། ད་ད་རེས་འོར་ཚེ་ལས་འདི་སྡེ་བ་གི་ལས་ཀྱི་ད་ང་གི་ལས་ལས་ད་དེ། ད་དེ་གི་འགྲོ་ཆི་ཟིག་དཀའ་ལས་ཆི་ཟིག་འགྲོ་སྒོ་རྒྱབ་ད་དུས་ཚོད་ཆི་ཟིག་འགྲོ་སྒོ་རྒྱབ་ད། དེ་ནས་རྒྱུ་མཚན་འདི་བཟོ་ཅིག་དེ་ལ་རིན་ཐང་ཆེ་ཟེར་བ་རེད། ད་དེ་རིང་སྔོན་མ་དངོས་སུ་ང་ཚོ་གི་ད་ཧ་གོ་ལེ་རེད་དེ་ལས། རེད་དེ་རེད་དེ་ལ་དེ། ཉི་མ་ལ་ཁི་དྲན་སུ་ལོ་ཅི་འདི་རེད། རེད་རེད། ཉི་མ་ལ་ཁི་དྲན་རེད་ད་ལ། རེད་ཉི་མ་ལ་ཁི་དྲན་རེད་འདི་གི་ལེ། ད། ལ་ཅི་འདི། དགོང་དྲོ་ལ་ཉི་མའི་འོད་ཟེར། དེ་པོ་ལ་ཧ་ལ་འཐེན་དུས། དྲིན་ཆེན་ཕ་མའི་འུ་སྐྲ་གོ་ལོ་དཀར་པོ་དུང་ལས་འགྱུར་སོང་། དྲིན་ཆེན་ཕ་མའི་འུ་སྐྲ་གོ་ལོ་དཀར་པོ་དུང་ལས་འགྱུར་སོང་། ཁྲིན་ཏུའུ་ལ་ཉི་མའི་འོད་ཟེར། ནུ་རི་འོ་སེ་ནི་ཡོད་དུས། དྲིན་ཆེན་ཕ་མའི་ཤ་རེ་གོ་ལོ་ཨོ་ཡི་ལ་ཁོ་ཁོ་བྱེད་བྱུང་། དྲིན་ཆེན་ཕ་མའི་ཤ་རེ་གོ་ལོ་ཨོ་ཡི་ལ་ཁོ་ཁོ་བྱེད་བྱུང་། ཨོ་ཡི་ལ་ཁོ་ཁོ་བྱེད་བྱུང་། ཁྱེད་ངེད་གཉིས་ཚ་གཏོང་རེད། རེད། ཡ། བརྩེ་བའི་རང་གི་ཕ་ཡུལ་ལོ། ལ་འདི་ལ་ནི་ལྷ་ས་ལ་ས་སྐྱིད་པ་ལ། ལས་སད་ཀྱི་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་སོང་། ཨོ་ཕ་མའི་ཞལ་རས་དྲན་དུས་དཀར་གསལ་ཟླ་བ་ཤར་སོང་། ཕ་ཡུལ། ངའི་གཅེས་པའི་ཕ་ཡུལ། ལས་སད་ཀྱི་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ཨོ་ཕ་མའི་ཞལ་རས་དྲན་དུས་དཀར་གསལ་ཟླ་བ་ཤར་སོང་། མི་རྫི་ཅིག་དེ་ལ་ལག་ལེན་གཏོགས་མ་ཐུབ། ངག་གི་མྱོང་མ་ཐུབ་ནས་ཧ་གོ་ལ་མ་རྫི་ཅིག་དེ་ངོ་མ་རེད་འདུག་ཆི་རེད་ཟེར་དུས། ད་སྤྱིར་བཏང་ཕ་ད་དུ་མཛེས་པོ་ཡག་པོ་ཁྱོད་ཀྱི་ཆི་འདྲ་ལས་ཡོད་ཟེར་ན། ཨོ་ད་ཡག་པོ་ལས་ད་བསམ་བསམ་རེ་རེད་མི་ཟེར། ལག་ལེན་ཆི་ཚོ་ལག་ལེན་གཏོགས་དུས་དཀའ་ངལ་ཆི་ཚོ་དུས་ཚོད་ག་ཚད་འགྲོ་དེ་ལ་རིན་ཐང་ཆི་ཚོ་ཧ་གོ་མི་འདུག་ག་ད་སྨན་ཤོད་ཀྱི་ཤིང་བཟོ་དེ་ཡིན་ན་ད་དངོས་སུ་ང་རང་གི་ལག་ལེན་གཏོད་ཟེར་དེ་ཐེངས་དང་པོ་ངོ་མ་ཡིན། དེ་ཡིན་དུས། ཆི་ཚོ་ད་སྤྱིར་ནས་ཤིང་བཟོ་གི་རི་མོ་དང་སྒྲུབ་ཆ། དེ་ནས་དེའི་རྒྱབ་ལྗོངས་གི་ད་ཆི་ཟེར་གི་རོ་གི་སྨན་ཤོད་ལུང་པ་གི་ངོ་མ་དེ་ས་ཆ་དེ་གི་ད་མ་ཉམས་གོང་འཕེལ་ཟེར་གི་རོ་ཉམས་པ་སླར་གསོ་བྱེད་བཞིན་པའི་དེ་འདྲ་གི་རྣམ་པ་དེ་དེ་ལས་ཀྱང་ཤུགས་ཆེ་བ་ཟེར་གི་རོ་ད་དེ་འདྲ་སྣང་ཚུལ་ཅིག་སོང་། དེ་རིང་གི་ལས་ཀ་དེ་ཚོ་ཡིན་ན་ད་ཆུང་ཆུང་གི་སོང་མ་རེད་ཉོས་ཀྱི་དེ་འདྲ། ཡིན་ནའི་སོ་སོ་གི་ལག་ལེན་གཏོད་མ་མྱོང་གི་དེ་འདྲ་ཅི་ཅུང་རིང་གི། དེ་ནས་དེ་རིང་ཚང་མ་ལག་ལེན་ཅིག་གཏོད་འོང་དུས་དེ་ཚོ་ཚང་མ་སྟབས་བདེ་མོ་མེད་ཀྱི་དེ་འདྲ། ངོ་མ་སྔོན་མ་དེ་ཚོ་ད་ཁོ་ཚོ་ལག་ལེན་གཏོད་བདེ་མོ་དེ་ཚོ་སྤྲང་བོ་དཀའ་ས་གི་བསམ་བྱུང་། དེ་ནས་ངས་ཁོ་ཚོ་ལ་དཀའ་ལས་ཆེ་སོང་བཤད་ཀྱི་ཡིན། ཡ་གྲོགས་པོ་རྣམ་པ། དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། ལེ་ཚན་རྗེས་མའི་ནང་ང་ཚོས་མུ་མཐུད་དུ་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་གི་ནང་དོན་ལ་ལྟད་མོ་ལྟ་རྒྱུ་ཡིན་པས་གྲོགས་པོ་ཚོས་དུས་ལྟར་གསན་གཟིགས་གནང་བར་དགའ་བསུ་ཡོད། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། སེམས་ཀྱི་མེ་ཏོག་ལ་རོ། ད་ལོ་ལྷ་རྒྱལ་སུམ་བཟོ་ཡི། ད་ལོ་སུ་ལྷ་རང་སུ་བཞག་གི། ཚེ་སྐལ་བཟང་འགྲོ་ཡི། ད་ངས་ཉིས་སྟོན། ཉིས་སྟོན། ཧྲ་གི་ཧྲ་གི། ཡག་ཡག་ཡག།